ལགས་སོ། དེ་ནས་ད་འདི་ནས་ཚོགས་འདུ་འདིའི་ཐོག་ཏུ་དེ་ནས་ཁྱེད་རྣམ་པ་ལ་ཅིག་དེ་ནས་ཅིག་དོན་སྙིང་ལྡན་པའི་སྐད་ཆ་ཟིག་ཞུ་ཅང་མི་ཤེས་གི། ཁྱེད་རྣམ་པས་མ་གསུངས་ནི་ཟིག་གསར་བ་ཟིག་ཅང་ཞུ་མི་ཤེས་གི། ད་ཡིན་ན་ཡང་རང་གི་བསམ་པ་མཚོན་བྱེད་ཙམ་ཟིག་ག་དེ་ནས་རང་ཡང་དུ་དེ་ནས་བཙུན་མ་ཟིག་ཡིན་པ་དང་། དེ་ནས་ཅིག་དུ་ད་བཙུན་མའི་ཕྱོགས་ལ་ཅིག་དུ་ཆི་ཟིག་གི་རོ་ཀོ་བསམ་བློ་ཟིག་ཡོད་པའི་ཕྱོགས་ནས། དེ་ནས་ཅིག་དུ་བཙུན་མ་ལ་སྤུས་ཀ་ཡོད་དགོས་ཟེར་རྒྱུ་དེ་དེའི་ཕྱོགས་ནས་དུ་སྤྱིར་བཏང་གྲྭ་བཙུན་སུ་ཡིན་ན་སྤུས་ཀ་ཡོད་དགོས་རེད། ད་ཡིན་ན་ཡང་ང་མྱི་རང་ལ་བསམ་བློ་བཏང་ན། ད་ཅིག་དུ་གི་མྱི་རང་གི་ཚོད་དང་མཐུན་པའི་སྐད་ཆ་ཟིག་མ་གཏོགས། མྱི་ས་ཐག་ན་ཡོད་ནི་སྐད་ཆ་ནམ་མཁའི་ཁ་མ་ར་འགྲོ་གི་ཡོད་ནི། གནམ་སའི་གོ་ད་རེ་བར་ཐག་ལྟ་བུའི་ཁྱད་དུ་བྱས་སོང་ན་ཡང་ང་རང་ཉིད་ལ་སེམས་ཀྱི་ནང་ན་ཡང་ཅིག་དེ་འདྲའི་བདེ་བོ་ཟིག་མ་རེད། དེ་ཡིན་དུས་དེ་ངས་བཙུན་མ་ལ་སྤུས་ཀ་ཡོད་དགོས་ཟེར་རྒྱུ་ཁ་བྱང་དེའི་ཐོག་ནས་ཞུ་ཆོག་ཡིན་ནི་རེད། དེ་གི་དང་པོ། དེའི་ཐོག་མར་དེ་གི་དེའི་སྔོན་དུ་ཟེར་དགོས་ག་དེ་གི་ད་ཚོགས་པ་འདི་གཙོ་སྒྲུབ་གནང་མཁན་གྱི་ཚོགས་གཙོ་དང་། དེ་བཞིན་དུ་ལས་ཞུགས་ཀྱི་མི་སྣ་ཡོངས་ལ་དེ་ངས་སེམས་གཏིང་ནས་ཁྱེད་རྣམ་པ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡོད། དེ་ཞུ་དགོས་པའི་རྒྱུ་མཚན་དེ་ཆི་ཟིག་རེད་ཟེར་ན། སྤྱིར་བཏང་ཁ་སང་དེ་རིང་གང་ན་ཡིན་ན། དེ་ནས་ཚོགས་འདུ་འདྲ་མི་འདྲ་མང་པོ་ཡོད་ནི་རེད། དེ་གི་རེད། ཚོགས་འདུ་མང་པོ་ས་སྐྱའི་གཏོར་མ་བར་གསུམ་ན་ཚོགས་འདུ་མང་པོ་ཡོད་གི། ད་འདི་འདྲའི་ཚོགས་འདུ་དེ་ཧ་ཅང་གི་དེ་གི་གཟི་བརྗིད་ཅན་དང་དོན་སྙིང་ལྡན་པ་ཟིག་རེད་བསམ་རྒྱུ། དེ་ཡང་རང་གི་དགའ་ཕྱོགས་ཟིག་དང་རང་ཕྱོགས་ཟིག་དང་ཅིག་དཔེར་ན་འདི་ན་ཕྱག་ལས་གནང་གོ་ནོ་གཙོ་བོ་ཆ་ག་བླ་བྲང་ནས་ཡང་ཡིན་པའི་རྒྱུ་མཚན་དེ་མི་ཚེ་རྩ་བ་ཉིད་ནས་མིན་ཟིག་ཆི་རེད་ཟེར་ན་ངོ་མ་ཅན་གི་ཁ་སང་དེ་རིང་དེ་གི་གྲྭ་བཙུན་སྔགས་གསུམ་གྱི་ཀུན་སྤྱོད་འདིའི་ཐོག་ལ་ཕྱག་ལས་ཟིག་གནང་ཐུབ་ནི་ཟིག་ཡོད་ན་ངོ་མ་ཧ་ལས་པའི་ནི་གལ་ཆེན་དོན་ཆེན་དེ་མོ་གི་དུས་ཚོད་ཅིག་ག་སླེབས་ཡོད་དེ། ད་ཅིག་བྱ་བ་གཏིང་ནས་འདི་མོ་ལས་ནི་ཟིག་ཡོད་ན་ངོ་མ་ཅན་གི་ནི་སེམས་གཏིང་ནས་སྡུག་སྐྱོར་རྒན་མ་ང་ལ་སོགས་པ་ཡང་ནི་དགའ་དགོས་ས་ཟིག་དང་སྤྲོ་དགོས་ས་ཟིག་ཡིན་ནི་ཁི་གི་ཁྱེད་རྣམ་པ་ལ། བཀའ་དྲིན་ཆེ་ཐུགས་རྗེ་ཆེ་སྙིང་ཐག་པ་ནས་དུ་ཞུ་གི་ཡོད། ད་དཔེར་ན་དེ་གི་ཚོགས་པ་འདི་བསམ་བློ་བཏང་ན་མྱི་མང་པོ་ཟིག་མ་རེད་དེ། ཧ་ལས་པའི་གཟི་བརྗིད་ཆེན་པོ་རེད། དེའི་རྒྱུ་མཚན་གང་ཡིན་ན་ཁ་སང་ལྟ་བུ་ཡ་བསམ་བློ་བཏང་ན་ཁ་བ་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་དྲུག་གི་བླ་མ་རྣམ་པ་གན་ཐ་ར་བཞུགས་ད་དག་གསུང་མཛད་བྲིས་གནང་ཡོང་དེ་ཨ་སྐྱིད་ད་ཡིན་ན་རེད། ང་ཆ་དེ་ཁ་བ་གངས་ཅན་ལྗོངས་ལ་རེ་བ་ཟིག་ཡོད་ག་བསམ་གྱི་གི་སེམས་ཀྱི་གཏིང་ནས་དེ་ནས། དགའ་ཡོང་ས་འདྲ་སྤྲོ་ཡོང་ས་འདྲ་དེ་མོ་ཟིག་རེད། ད་སྐབས་ར་ལས་ལ་ལ་རེ་ཐོང་རེ་རེ་ཉན་ནི་ཁྱེར་འོང་དུས་ངོ་མེད་ཅན་གི་མྱིང་ཆེ་བོ་ཅན་གི་བླ་རྒན་ཆེ་གི་མ་ར་ཅང་དྲ་ཐག་བཤད་ག་ནས་རེ་རེ་བུ་ཉ་དུ་ཁྱེར་འོང་དུས་མ་ར་ཅང་དམོད་པ་ཡེ་ནི་ཟིག་མིན་མནར་སྐྱིད་ནི་ཟིག་ཨེ་མི་ཡིན་སྙོན་དུ་ཤ་རེ་བསམ་བློ་བཏང་ཡང་ཨོ་ད་ཅང་ཁྱེར་གི་ཡིན་རུང་ཅང་ང་སང་ལྷུང་ས་གཅིག་ག་ལྷུང་འདུག་གོ་གི་ད་ཅང་ཡར་རྒྱས་བཟོ་ཚ་མེད་ག་རེ་བ་མེད་ག་བསམ་སྐྱེ་འདྲ་འདྲ་དེ་མོ་ཟིག་རེད། ད་ཁ་སང་དེ་རིང་ཡང་འདི་མོ་རིགས་ཁྱེད་རང་དེ་འཇའ་ཡི་ཁྱེད་རང་ཨ་སྐྱིད་ད་ཡིན་ན་ངེད་ལ་ཡང་ད་རུང་རེ་བ་ཟིག་ཡོད་ཁ་བསམ་གྱི་གི་ངོ་མའི་ཚོར་སྣང་སྟེར་གི་རེད། དེ་ཡིན་ན་དེ་གི་ཅིག་ཚོགས་པ་དེ་མང་ཉུང་མ་རེད། ང་རང་ཉིད་ཀྱིས་ན་འདི་ཚོགས་པ་ཧ་ལས་པའི་གཟི་བརྗིད་ཅན་ཟིག་རེད་བསམ་གྱི་དེ་མོ་གི་བསམ་བློ་ད་གི་འདི་ད་རང་ང་སྐྱོར་རྒན་མ་ཟིག་གི་དགའ་ནི་གི་ཆི་ཟིག་ཡིན་གི་ནི་གི་ཆི་ཟིག་ཡིན་ཅང་མ་རེད། ད་ཧ་ལས་པ་དགའ་གི་སྤྲོ་གི་ཡོད། དཔེར་ན་ཆོས་བརྒྱུད་ཕྱག་རེ་བ་ཟིག་གི་དཔེར་ན་རྙིང་མ་ལྟ་བུ་ཟིག་གི་ཅིག་གྲྭ་བ་ཧ་ལས་པའི་མང་པོ་མཁན་པོ་ཧ་ལས་པའི་མང་པོ་ཟིག་གདན་འདེགས་གཅིག་ཏུ་འཛོམས་མའི་ཚོགས་འདུ་འཛིན་ཚོགས་བཏང་ནས་རེ་ག་ཆོས་བརྒྱུད་དྲུག་ཏུ་མཉམ་དུ་འདུས་མྱི་རྡོག་མ་དྲུག་ལྷན་ཅིག་ཏུ་འདུས་ཚོགས་འདུ་འཛིན་ཚོགས་བཞག་ན་དེའི་གཟི་བརྗིད་དང་དེའི་ངི་ཆ་ཁེ་ཕན་འདྲེན་ད་ཧ་ལས་པའི་ནི་གལ་ཆེན་དོན་ཆེན་ཟིག་ཡིན་པའི་རྒྱུ་མཚན་གྱིས་རྣམ་པ་ཚང་མ་ལ་ཧ་ལས་པའི་བཀའ་དྲིན་ཆེ་ཞུ་གཅིག་གི་རྒྱུ་མཚན་དེ་ཡིན། དེ་ནས་ཡིན་ན་དེ་གི་ད་དེ་རིང་དེ་གི་ང་རང་གི་བཤད་རྒྱུ་བོ་དེ་བཙུན་མའི་དེ་གི་བཙུན་མ་ལ་སྤུས་ཀ་ཡོད་དགོས་ཟེར་རྒྱུ་འདི་ཁྱེད་རྣམ་པ་ཅིག་ཡིན་ན་གྲོས་ཆོད་གི་ནང་གི་གྲོས་ཆོད་ལྔ་བ། དེ་ནས་ཕན་པ་ཆབས་ཅིག་གིས་བཀོད་པའི་གང་ཟག་རྣམས་དེ་གནས་དབྱུང་བྱ་རྒྱུའི་ལག་ལེན་ཡོད་པའི་དགོན་པ་རྣམས་ཀྱིས་སྔར་བཞིན་དུ་རྒྱུན་སྐྱོང་བྱེད་རྒྱུ་དང་དེ་འདྲ་མེད་པའི་དགོན་པའི་རིགས་རྣམས་ཀྱིས་ད་ཕྱིན་ཆད་ནས་བཟུང་སྟེ་ཕན་པ་ཆབས་ཅིག་གིས་བཀོད་སོང་ནས་དེ་གི་འདུལ་བའི་གཞུང་བཞིན་དུ་གནས་དབྱུང་ཡེད་རྒྱུ་ཡིན་ཟེར་རྒྱུ། འདིའི་ཐོག་ནས་ངས་དེ་གི་ཞུ་བ་ཕུལ་གི་ཡོད་ནི་དེ་མོ་ཟིག་ཡིན། ཆི་ཟིག་རེད་ཟེར་ན། ད་སྤྱིར་བཏང་ངི་ཆ་བཙུན་མ་ཟེར་གི་དེ་ཅིག་སྤྱི་ཚོགས་གསར་བ་ཟིག་རེད། དྲང་མོ་བཤད་ན་རེད་ཨ། སྤྱི་ཚོགས་གསར་བ་ཟིག་རེད། ཇོ་མོ་དེ་དེ་གི་དེ་སྤྱི་ཚོགས་གསར་བ་ཟིག་རེད་ཟེར། ཡིན་ན་དེ་གི་ད་བཙུན་མའི་དགོན་པ་རྣམས་ལ་ང་ཆི་ཟིག་གི་ལྟ་ཚུལ་ཡོད་ཟེར་ན། ཅིག་སྤྲད་དགོས་ཀྱི་དེ་གི་ད་རེས་འཆད་རྩོད་རྩོམ་གསུམ་ཐོས་བསམ་སྒོམ་གསུམ་གྱི་ལས་ཀ་དེ་ཅིག་མང་པོ་སྤྲོད་གི་ད་སྤྲོད་ཀྱི་ད་དཀའ་མོ་ཟིག་རེད། ད་འདི་ནས་ཡར་བརྩིས་པའི་ལོ་10་ཁ་ཟིག་གི་སྔ་ན་ད་སྡུག་ཡོང་སྐྱེ་གི་སེམས་སྐྱོ་ཡོང་ས་ཟིག་ཡིན་ནི་རེད། ད་ཁ་སང་དེ་རིང་དེ་བས་ཁི་ཅིག་དགའ་ནི་རེད། ད་དང་ཡང་ང་ཡ་བསམ་བློ་བཏང་ན་སྐྱེ་བ་འདིའི་ཐོག་གི་ཇོ་རྒན་མ་ཟིག་གི་ལུས་རྟེན་ལོན་ནི་རེད། ཡིན་ན་དེ་གི་བོད་གངས་རིའི་ལྗོངས་གི་ཇོ་མོའི་དགོན་པ་ཞིག་གི་ནང་གི་མི་ཤེས་ཀྱི་ཇོ་མོའི་དགོན་པ་ཟིག་ག་ཡོད་གི་ས་སྐྱ་ད་ཡོད་གི་དེ་གི་བཀྲ་ཤིས་ལྷུན་པོ་གཉིས་ཀྱི་བར་ཟིག་ན་ཇོ་དགོན་ཆ་ཟིག་ཡོད་ནི་རེད་ཟེར། ད་ངས་མི་ཤེས། འཕན་པོ་ཁག་ཟིག་ན་ཆ་ཟིག་ཡོད་ནི་རེད་ཟེར། ད་ངས་མི་ཤེས། དེ་མ་ཡིན་པའི་ཤུགས་ལི་ཐང་ཚུན་ཆོད་དུ་མོ་རི་མོ་གི་རྨ་ཆུ་ཚུན་ཆོད་དུ་ཡོད་གི་ཡོད་རེད། དེ་གི་ཐམ་གི་ཡོད་གི་བླ་བྲང་མན་ཆད་ཀྱི་བར་གི་སྐྱོར་དགོན་དུ་ཅིག་གི་ཆི་ཟིག་ལས་གི་ཡོད་དེ་ང་ཧ་ལས་པ་གོ་རེད་ཡ། དེ་ཆི་ཟིག་རེད། ཁྱོད་ཅིག་ལྷག་བསམ་ཅན་ཟིག་ཡིན་ནི་རེད། དེ་ཆི་ཡིན་ཟིག་ང་ཕྱག་ཞེན་ཅན་ཟིག་ཡིན་ནི་རེད། ང་སྐྱོར་རྒན་མ་ཟིག་ཡིན་ནི་རེད། དེའི་རྒྱུ་མཚན་གྱིས་ང་དེ་ཧ་ལས་པའི་ཞིབ་ཆ་ཡོད་རེད་ཡ། ཇོ་མོའི་དགོན་བདག་བླ་མ་རྣམ་པ་ཅིག་གིས་ངས་ནམ་རྒྱུན་དུ་ཞུ་ཤོར་འགྱོ་འོང་མེད་དུ་ཕྱི་དང་ཚོར་བ་དབང་བཙན་གྱི་སྐད་ཆ་དེ་བཤད་ཉན་རྒྱུ་ཟིག་མ་རེད་གོ་ད། ཡིན་ན་ཡང་དེ་གི་སྤྲོད་དགོས་ཀྱི་རེད་ཡ། དེ་གི་ཐོས་པ་བསམ་པ་སྒོམ་པ་བསྟན་པ་དག་ཐེར་ལ་ལ་ཇོ་མོ་སྐྱོར་དགོན་ལ་ལ་དགེ་ཚུལ་རྩ་བ་ནས་མིན་ནི་དེ་མི་མང་པོ་ཡོད་གི་རེད་ཡ། དགེ་ཚུལ་གྱི་བསླབ་བྱ་ད་ཕར་བཞག་ལ་དེ་ནས་དགེ་ཚུལ་ར་མིན་ནི་དེ་མི་མང་པོ། ད་དགེ་བསླབ་བྱ་མ་ཤེས་ན་ད་དགེ་ཚུལ་མིན་ན་དགའ་དགའ་མི་འགྱེད་ཀྱང་ཡོད་ད་མེད་གི་ད། ད་དབོན་གྱོང་དུ་དགེ་འདུན་པའི་སྐོར་ལ་རོལ་དགོས་ནས་བཟུང་སྟེ་སྐྲག་སྐྱེ་གི་དཀའ་མོ་རེད། དོན་མེད་ཟིག་ཡིན་དུས་དེ་ངས་ཆི་ཟིག་ལྟ་ཚུལ་ང་ཡོད་ནི་རེད་ཟེར་ན། ཁ་རྩང་དེ་རིང་སྤྱིར་བཏང་ཇོ་མོའི་དགོན་པ་ཅན་ཁི་ཆི་ཟིག་ཉན་གི་ཡོད་ནི་རེད། ཁི་ཆི་ཟིག་རེད་གི་ཡོད་ནི་རེད་ད། དགོན་པ་དེ་ཆ་ག་ཇོ་མོའི་དགོན་པ་དེ་སྔན་ཆད་ཉུང་ཉུང་ཟིག་མ་ཡོད་ཟིག་ཀྱང་ཇོ་མོའི་དགོན་པ་མེད་མ་ཡོད་ཟིག་ད་ད་ཟིག་ག་ཇོ་མོའི་དགོན་པ་ཡང་མང་ནི་རེད། ཆོས་སྡེ་ཡང་མང་ནི་རེད། ཆེན་པོ་ཡང་ཡོད་ནི་རེད། གྲངས་ཀ་ཡང་མང་པོ་ཡོད་ནི་རེད་ད། ཡིན་ན་ཡང་དེའི་ནང་དུ་ན་བསྟན་པ་དག་ཐེར་ཟེར་གི་ད། འདི་བསྟན་པ་དག་ཐེར་ཟེར་གི་འདི་ཧ་ལས་པའི་གལ་ཆེན་རེད། ངོ་མ་ཅན་གི་དྲང་མོ་ཡིན། དགོན་པའི་ནང་དུ་ཆི་མོ་ཟིག་བསྡད་ན་དེ་དྲི་དུ་དེའི་ཇོ་མོ་དེ་ལ་ཐོས་པ་བསམ་པ་སྒོམ་པ་རེད་ཨ། ཐ་ན་དེ་གི་མུ་ན་བློ་བདག་རྣམ་བཞི་ནས་བཟུང་སྟེ་ཁིར་གེ་ཅིག་ཚད་དང་ལྡན་པའི་དེ་གི་གཞི་ཚུལ་ཁྲིམས་ཀྱི་ཐོག་གི་ན་བསླབ་བྱ་ཆ་ག་ཤེས་ག་བཞག་དེའི་ཐོག་གི་དེ་གི་ཁིར་གེ་རིག་གནས་ཀྱི་གོ་སྐབས་ཚང་མ་སྤྲད་ད་ད། གལ་ཏེ་སང་ནང་དུ་དེ་གི་སྐྱ་ས་བབ་དགུ་ཐུག་ནས་ཉི་མ་དེ་ཡང་ཁིར་གི་ཆོས་ཀྱི་བླང་དོར་ག་ལ་གང་འཚམ་ཙི་ཤེས་ཡོད་ནི་ཙི་བཞག་ན་ཧ་ལས་པའི་ཅིག་དོན་ཙི་ཆེ་གི། ད་ཇོ་མགོ་ཐོན་སྡོམ་མགོ་ཐོན་ཇོ་མོ་མཐར་ཕྱིན་ཙི་ཡོང་སོང་ན་ད་དུ་ལུས་དགོས་ད། གལ་ཏེ་མི་ཡོང་གི་དབང་དུ་བཏང་ནའང་དུ་དགོས་གི་ད། དགོས་ཀྱི་ཐོས་བསམ་སྒོམ་གསུམ་གྱི་ལས་ཀ་དེ་ལས་ཀ་རྩ་བ་ཉིད་ནས་ངོ་མའི་དྲང་མོ་བཤད་ན་དགོན་བདག་བླ་མ་ཅིག་གིས་མཐོང་ཆུང་ཡིབ་ད་དུ་ཇོ་མོ་ཙི་ཙི་དགོན་པ་ཙི་བཙུགས་ནི་བཙུགས་གི། ང་ཆི་ཙི་ལྟ་སར་ཡོད་ཟེར་ན་དགོན་པ་ཆ་ངས་བལྟས་དུས་ལ་ལ་སྐྱོར་དགོན་མེད་གི། ཁིར་ཆ་ཡ་སྤུས་གཙང་རེད་བསམ་ནི་ཡིན། ཁིར་ཆ་ཅང་ད་མེད་ན་མེད་ནི་དགའ་ག་ར་ད། དེ་ར་ལ་ལ་དེ་ཡོད་ནི་དགོས་ནི་ཉག་གི་ཉག་ཡ་ད་ཆེ་གོ་ནི་ཐོས་པ་ནི་མེད་གི། བསམ་པ་ནི་མེད་གི། སྒོམ་པ་ཡ་ད་ཐོས་པ་བསམ་པ་གཉིས་ཀ་མེད་ན་སྒོམ་པ་དེ་དཀོན་ཡིན་ན་ཅིག་དེ་གི་སྐ་རབ་ནི་ལ་དམ་པ་གོང་མ་དག་གི་བཤད་དོ་གི། དེ་དཀའ་གི་ཡོད་ནི་ཡིན་གྱི་རེད། ཨ་ཅིག་དཀའ་ནི་ཡིན་ས་ཡ་གི། དེ་ཡིན་དུས་ཐོས་བསམ་ནི་ཡོད་ནི་མ་རེད། ད་ཆེ་གོ་ནི་རེད་དེ་དགོན་པའི་གཡོག་པོ་ཡིས་བསྡད་དེ་ལས་ཀ་ཏག་ཏག་ཏུ་ལས་བསྡད་དོ་ནི་རེད་ཨ། དེ་མི་ཟིག་ཡིན་དུས་ངོ་མས་ང་ཞིག་གིས་ལ་ལ་དེ་བལྟས་དུས་ང་དེ་རིང་ཁྱེད་རྣམ་པ་ལ་འོ་འདི་སང་འདི་མི་ཟིག་ཡིན། འདི་སང་འདི་མི་ཟིག་ང་བླ་མ་རེ་རེ་གི་དགོན་པ་ཡ་བཞེས་ཀྱི་ཡོད་འདྲེ། སྐྱོར་དགོན་ཆ་ཆི་མི་ཟིག་ངས་ཤེས་ནི་རེད། རེད་ཨ། དེ་ང་སྐྱོར་དགོན་ཆ་གི་གཏམ་དག་མ་རེད། ད་ང་ཚོར་བ་ཡོད་གི་རེད། དེ་ང་ཇོ་མོ་ཆ་ང་ཆ་རིགས་མཐུན་འདྲེ་རེད། ང་དེ་དག་ལ་དགའ་ཞེན་ཡོད་གི་རེད། དེ་ཆ་གི་ཧའོ་དེ་འདྲ་འདྲེ་ལང་ཚོ་མེ་ཏོག་འདྲ་བོ། སྒོམ་ཐག་ཟིན་ནས་ཐོས་བསམ་ནི་མེད། ཐོས་པ་ནི་མེད། བསམ་པ་ནི་མེད། སྒོམ་པ་ཡ་དེ་དག་ཚུལ་ཁྲིམས་ནི་ཅང་ཧྲ་ལ་ཧྲོ་རི་ཅང་ཐོས་བསམ་མ་ཤེས་ན་ཚུལ་ཁྲིམས་ཚུ་ཅང་སྲུང་ཤེས་གི་ཡོད་ཀྱོ་མ་རེད། དེ་ཡིན་དུས་དེ་མི་ཚིག་གི་རྣམ་ཚག་གཏོང་གི་ཡོད་ནི་རེད། ཨ་ཧ་བོ་ཅིག་གི་སྐྱོ་རྒྱབ་བསམ་གྱི་བསམ་ཚུལ་ང་དེ་ཡོད། དེ་རེད་ཨ། དགོས་ཀྱི་ཐོས་བསམ་སྒོམ་གསུམ་སྤྲོད་ནི་མ་རེད། ད་དེ་རིང་ངས་སྐད་ཆ་དངོས་གཞིའི་ཐོག་ཆི་བཤད་གོ་ནི་ཡ་མི་དགོས་ཀྱི། ཀ་ན་ཏམ་གི་ཅིག་ཕམ་པ་ཕམ་འདྲི་ང་ཅག་གི་དགེ་ཚུལ་ཟིག་ག་ཅང་ཇོ་མོ་ཟིག་ག་དགེ་སློང་མ་ཟིག་བོ་ད་མེད་གི་རེད། མེད་ན་ང་ཅག་གི་དགེ་ཚུལ་རྐྱང་རྐྱང་རེད་རེད། དགེ་ཚུལ་རྐྱང་རྐྱང་ཡིན་ན་དགེ་ཚུལ་ལ་ཕམ་པ་དང་འདྲ་བའི་ཉེས་བྱས་ཟེར་རྒྱུ་དེ་འབྱུང་རྒྱུ་ཡོད་གི་རེད། དེ་འབྱུང་བཞག་ན་ཆི་ཟིག་ཟེར་གི་ཟེར་དུས་དེ། ཨ་སྙིང་རྗེ་ཇོ་མོ་ཆ་ག་གར་འགྱོ་ས་བོ་ནི་མ་ད་སྐྱིད་ར་བཞག་ཟིག་དགོན་པའི་ནང་སྐྱིད་ཡོད་ནི་དེ་རྩི་རྩི་གྲངས་མེད་རེད་རེད་ཨ། སྐྱོར་དགོན་ཆི་མི་ཟིག་ན་དེ་ནང་ང་འདི་སང་འདི་མི་བཞག་གི་འདི་སང་འདི་མི་ཟིག་རེད་ཟེར་གྱི་ང་བཤད་ཀྱི་ཡོད་ནི་རེད། ཨ་ཧ་བོ་བསམ་སྐྱ་དྲི་དེ་ར་ག་ད་དག་ཐེར་ཡིབ་ད་དུ་བདེན་གི། ཇོ་མོ་ཤ་ཚ་གི་སྙིང་རྗེ་གི། ད་ཁྱེད་གི་ཇོ་མོ་དེ་ཤ་ཚ་སྙིང་རྗེ་ན་དེའི་སྔུན་དེ་ཁྱེད་གི་དེ་གི་དམ་གི་ཐོས་པ་ཡེ་ཀ་བཞག་བསམ་པ་ཡེ་ཀ་བཞག་ཁིར་གི་ཀ་ལ་གང་ཙམ་གི་བླང་དོར་ཤེས་ཀ་བཞག་རེད་ཨ། དེ་སྡོམ་གོ་མ་ཐོན་ནས་ཉི་མ་དེ་ཁིར་གི་ཕམ་པ་ད་རེས་ཅང་ཆབ་ཀྱི་མིབ་ཀྱི་ཇོ་མོ་ཅང་མེད་སོང་ཡོད་ཀ། གང་ལྟར་ཀྱང་མདོ་དོན་ཕམ་པ་དང་འདྲ་བའི་ཉེས་བྱས་ཙམ་བྱུང་ཚར་ནས་བཟུང་སྟེ་ཧ་ར་གནས་ཡང་ཡིན་ཅག་གི་དགའ་གི་རེད། དེ་གནས་ཡང་ཡིན་བཞག་ན་བསྟན་པ་ཕྱི་ལ་དེ་ཁེ་གི་ཆེ་གི་རེད་མ་གཏོགས་གང་ཟག་སྒེར་གི་དེ་གི་ད་རེས་ཆེན་པོ་ཁེ་ཕན་ཚེ་བསམ་བློ་གཏོང་རྒྱུ་མེད་ཀ། བསྟན་པ་ཚོ་ད་བསྟན་པ་ཕྱི་ཟོ་ད་གང་ཟག་སྒེར་ཟིག་གཉིས་ཁེ་ཕན་བརྗེས་བཏང་ན་ད་དེ་ལས་ཀྱང་རྒྱུ་ཆེ་བ་ཟིག་གང་ན་ཡོད་ནི་རེད། དེ་མི་དུ་སྐྱོར་དགོན་མང་ནང་ཡོད་གོ་ནི་རེད། ཧ་བོ་ཁྱེད་རྣམ་པས་འདི་མི་གི་ཕྱག་ལས་ཟིག་ཡིབ་ད་མ་འོངས་པའི་གནས་སྐབས་ཟིག་ན་ར་ཞང་གི་དགོན་པ་ཅིག་གི་ནང་ན་ད་ཅིག་ངོ་མས་ཧ་ལས་པ་རབ་ན་ཅིག་ལྷ་དང་བླ་མས་མ་ཁྲེལ་ནི་ཙིར་དགོ་བཟི་ཡོད་གི། སྡོམ་དམ་ཚིག་ཆ་ག་སོ་དེ་སོ་ཅང་ངོ་མས་དུས་ངན་སྙིགས་མའི་ཐ་ཚོར་སྡེ་བཟང་ང་ཙིག་གི་ཡོང་རྒྱུ་རེད་མ་གཏོགས་ཚང་མས་ཡོང་རྒྱུ་ཟིག་ཅང་མ་རེད། དེ་ནས་དེ་གི་འབྲོང་ན་རང་གི་མ་ཁྲེལ་ནི་ཟིག་སྒོ་བརྫིས་ཡོད་གི། ད་དེ་ཡང་དཀའ་མོ་རེད། རེད། ད་དེ་གི་ནང་སྐྱིད་ཐ་ན་བྲག་གིས་མ་ཁྲེལ་བ་ཟིག་སྒོ་བརྫིས་ཡོད་གི། དེ་ལྟ་བུའི་མཐོང་ཐོས་དོགས་གསུམ་གྱི་གཞི་མེད་ནི་དགོན་པའི་ནང་གི་གྲྭ་པ་10་ཐམ་པ་བས་མིན་དེ་གཙང་མ་གཙང་རྐྱང་། ཇོ་ནོར་དང་མ་གསུམ་མེད་མེད་ན་དེ་གཙང་མ་གཙང་རྐྱང་ཟིག་ག་ཁྱེད་རྣམ་པས་ད་ངོ་མ་ཅང་གི་སྐུ་མཆོད་ཡབ་སྐུར་ཚང་གི་དེ་གི་ལས་ཀ་དང་འདི་མོ་ཟིག་འགྲུབ་སོང་ན། ངོ་མ་ཅང་གི་ཁྱེད་རྣམ་པ་ལ་ཆོས་བརྒྱུད་དྲུག་གི་བླ་མ་རྣམ་པ་དག་པའི་ནང་གཞུང་ཁམས་ན་བཞུགས་ཡོད་ནི་ཅིག་གིས་ཁྱེད་རྣམ་པ་ལ་ཅིག་ངོ་མ་ཅང་གི་ནི་དེ་གི་དགྱེས་པའི་མེ་ཏོག་ཚུན་འཐོར་ཤག་ཤག་རེད། དཔལ་ལྡན་ཇོ་བོ་རྗེ་སླར་ཡང་བོད་དུ་ཕེབས་པ་ལྟ་བུའི་མཛད་རྗེས་ཟིག་ཡང་ཤག་ཤག་རེད། རེད་ཨ། ངོ་མ་ཅང་གི་མ་གཏོགས་ཇོ་མོ་ཅག་ག་ཨོ་ཡ་རི་དགུ་གི་ཐོས་བསམ་སྒོམ་གསུམ་གོ་སྐབས་སྤྲོད་ནི་མ་རེད། ད་ཡང་ཕམ་པ་ཙམ་ཅང་ཚར་དུས་ཨ་སྙིང་རྗེ་མོ་ལས་མ་ཆ་འགྱོ་ས་བོ་ནི་མ། དེའི་སྔ་ན་ནི་མོ་ལས་མ་ཆ་ག་སྙིང་རྗེ་མི་ཟེར་གི་རེད། དགོན་པའི་གཡོག་པོ་ཡེ་ཀ་བཞག་ལས་ཀ་དུ་ཡོངས་སུ་རྫོགས་པ་དུ་ཆིག་གི་ལས་དེ་ལྡན་ཡོད་གི་ན། ད་ལ་ལ་ལ་བྱེད་གི་མང་ཆེ་ཤོས་དུས་ད་རུང་ཡང་དུས་མི་རེད། ཅིག་ད་ཡང་ཅིག་ཚང་མས་ཅིག་བཤད་གི་ད་ད་ནི་ཅིག་བཤད་གྲྭ་རེ་ཡོད། ངའི་སྐད་ནི་ཡོད་དུས་ཨེ་ཡོད་མ་འོ་ཤེས་ནི་རེད། ང་ཆ་སོང་བ་སོང་བལྟས་ནི་རེད། ཆི་ཟིག་ལས་གི་ཡོད་ཆི་ཟིག་ཡིན་གོ་ནི་རེད། རེད། ང་ཆིག་གི་ང་ཆ་ག་ཐམས་ཅད་ཀྱི་དུ་ཇོ་མོའི་བསྟན་པའི་བདག་པོ་མ་རེད། ད་ང་ཆིག་གི་སྐྱིད་སྡུག་ང་ཆིག་གི་གླེང་དུ་ཆོག་གི་རེད། ད་ཅང་མི་ཆོག་ཟེར་བདག་ཟི་སུ་མེད་གི། དེ་ཡིན་དུས་དུ་གི་ཨོ་དེ་མི་ཟིག་ཡིན་དུས་དེ་ངོ་མས་ཅང་གི་འདི་སྙིང་རྗེ་དགོས་ས་དེ་སྙིང་རྗེ་དགོས་གི་རེད། སྙིང་རྗེ་མི་དགོས་ས་དེ་སྙིང་མ་རྗེ་ན་དགའ་གི། དེའི་ནང་བཞིན་དུ་ད་རུང་སྤྱོད་ངན་སྤྱོད་བཙོག་ངོ་མ་ཅང་གི་འདིའི་གྲྭ་རྒན་ཆ་ག་ན་ད་ཕམ་པ་འཆབ་ཀྱི་ངོ་མ་ཕམ་པ་དང་འདྲ་བའི་ཉེས་སྤྱོད་ངོ་མ་ཅང་འབྱུང་བཞག་ནི་མིན་ན་ཡང་ད་ཆི་འདྲ་འདྲའི་ཅིག་དུ་གི་སྤྱོད་པ་བཙོག་ག་རེད། འཇིག་རྟེན་མྱི་ཟིག་གི་ངོ་ན་འགྱོ་མི་ཕོད་ག་བསམ་གྱི་གི་འཛམ་བུའི་གླིང་གི་གྲྭ་རྒན་དེ་བཀྲམ་གི་ཡོད། ད་རང་སྙིང་རྗེ་ཁ་ཚ་ད་བཞག་བཞག་ཅན་པོ་བཤད་ནི་དུ་ཅང་ངོ་མའི་ཐག་ཉེ་རང་ཆ་ག་ན་ཡོད་གི། དྲང་མོ་བཤད་དུ་འདྲ་བོ་དེ་ལས་ཀ་དེ་ལས་ཡང་ན་རྩ་བ་ཉིད་ནས་སྐྱིད་པོ་ཟིག་ཡོང་རྒྱུ་ད་ཆེ་ཡོད། ད་མ་འོངས་པ་ན་ཆི་ཟིག་རེད་ཟེར་དུས་ཇོ་མོ་གི་དགོན་པའི་ནང་དུ་ན་དེ་མི་ཅང་དཀར་ཅང་ཁ་མ་སོ་ནས་ནམ་མ་ལོང་ནས་དེ་མི་ཆ་རེ་ཐོན་ཡོང་ས་རེད་མ་གཏོགས་ན་ངོ་མའི་བསམ་བློ་གཏོང་རྒྱུ་ཡོད་ནི་མྱི་ཟིག་ཡིན་དུས་ང་ཆ་ག་ད་ལ་ལས་བཤད་ན་ངོ་མའི་ཅང་བུད་མེད་ཟེར་རྒྱུ་དེ་ཅང་ཤེས་ལ་མ་རེད་ཟེར་ཡ་ཡོད་འདྲ། ཁྱེད་རྣམ་པ་ཅིག་གི་ཁར་སོང་སོང་མང་བོ་དཔེ་བཀོད་ཐ་དེ་གི་གཏམ་ཨ་ཕས་མི་བཤད་ཨ་མས་བཤད། ཁྱིམ་གཅིག་ཡ་ལོ་མི་འཁོར་མ་ལོ་འཁོར་འཇམ་པོ་དུ་ཟེར་གསུང་གི་ཡོད་གི། ད་རེད། ད་ངར་ཆ་ག་ངར་ཆ་གི་ཚོ་གི་རིན་ཐང་ཟིག་ཡོད་ནི་རེད། དྲང་མོ་བཤད་ན་རེད། ཡིན་ན་ངར་ཆ་གི་དེ་གི་ལང་ཚོ་མེ་ཏོག་འདྲ་བོ་དུ་དུ་རོ་གི་དགོན་པའི་མཐའ་ནས་ཆོས་མེད་འཇིག་རྟེན་མེད་དུ་ངོ་མེད་དེ་གི་གཏམ་གི་དོན་མེད་སྲོག་མེད་དག་གཏོང་རྒྱག་དགོས་ན་དེ་སྡུག་ཆེ་ན་ཟེར་བ་དེ་རེད་མ་གཏོགས་སྐྱིད་ཆེ་པོ་དུ་རྩ་བ་ཉིད་ནས་མ་རེད། དེ་ཡིན་ན་འོ་ཡ་ཐོག་མར་དུ་གི་ཇོ་མོ་དེ་ལ་སློབ་གསོ་ཡག་ག་སྤྲད་རྒྱུ། བླང་དོར་གྱི་གནས་ཡག་ག་སྟོན་རྒྱུ། སང་ན་མ་འོངས་པ་ན་ད་རབ་ན་ཇོ་མགོ་ཐོན་ན་ཅང་ཐར་བ་ཐོབ་འགྱོ་རྒྱུ། གལ་ཏེ་མ་སོང་ན་སྐྱ་ལ་མ་བུད་སོང་ན་ད་དུ་སྐྱ་ས་བབ་སོང་ནས་ཉི་མ་ད་ཐར་བ་ཐོབ་ནི་མ་རེད་ན། མ་འོངས་པའི་ཉི་མ་དེ་ཆོས་ཟིག་སྒྲུབ་བསམ་རྒྱུ་རེད་ན་དེ་ཉི་མ་སྒྲུབ་ཤེས་རྒྱུ་ཟིག་ཡིན་བཞག་ཡོད་ན་ངོ་མ་ཧ་ལས་པ་ཟིག་རེད་མ་གཏོགས། ཇོ་མོ་ཆ་ག་སྐྱ་ས་བབ་སོང་དུས་ཇོ་དགོན་ལ་ལས་ནང་གི་སྐྱ་ས་བབ་སོང་དུས་ཡ་ཞི་མོ་གཉེན་པོ་སྟོབས་བཞི་ཟིག་ཤོད་ད་ཟེར་དུས་མི་ཤེས་གོ། དོ་རོ་གི་གཉེན་པོ་སྟོབས་བཞི་ད་འུག་རོ་གི་གཉེན་པོ་སྟོབས་བཞི་ཅང་མི་འདྲ་མོ་མི་ཤེས་ཟིན་རེད། ཨ་ད་དེ་མི་ཟིག་ད་དུ་ད་ཕ་ཡུལ་སྐྱ་ས་མྱི་ལོ་10་ཁ་རེ་དགོན་པའི་ནང་གི་འདུག་ག་བཞག་ད་དུས་ད་སྐྱ་ས་བབ་ནས་ཉི་མ་དེ་མི་བརྩི་བའི་ཤེས་མ་འོ་དུས་ད་སེམས་ཕམ་པོ་རེད། ད་ཡང་ཕམ་པ་འབྱུང་ཚར་དུས་ད་ཀིར་གི་རང་ལ་མི་མངགས་འཇིག་རྒྱུ་དགའ་དགའ་མ་གཏོགས་དུར་དགོན་པའི་ནང་བཞག་ད་ཚེ་གང་སྐོར་ནག་ཐ་ལ་འགམ་འགམ་ཡེ་ཀ་བཞག་ན་དེའི་ཇོ་མོ་དེ་ཅང་དགེ་མཚན་ཡོད་ནི་ཨེ་རེད་གི་ཡོད་ནི་མ་རེད། ཡིན་ན་ཁྱེད་རྣམ་པ་ཅིག་གིས་ཅང་མི་མཁྱེན་ནི་ཟིག་མེད་གི་རེད། ཁྱེད་རྣམ་པས་མཁྱེན་གི་རེད། དུ་ཇོ་དགོན་ནང་ན་ད་རུང་ཕམ་པ་འབྱུང་བཞིན་དུ་ཕམ་འདྲེ་གཉིས་ཤིག་འབྱུང་བཞིན་དུ་ད་རུང་དགེ་འདུན་པའི་གྲྭ་བ་བདའ་དུ་ན་མྱི་ཚེ་གང་བོ་སྐོར་ནག་བཟོས་བཏང་ན་དེ་དགེ་མཚན་ཚ་ཕར་བཞག་ད་ལྟ་སྐྱེ་བ་ཕྱི་མ་ངན་སོང་འགྲོ་རྒྱུ་ཚ་ཡིབ་བཞག་ནི་རེད། དེ་ཅང་ཤ་ཚ་ནི་ཙི་མ་རེད། སྙིང་རྗེ་ནི་ཙི་མ་རེད། འོ་ཧ་བོ་དུ་ཤ་ཁ་ག་ནས་ཡང་ཡིབ་བཞག་ན་འདོད་སོང་ནི་རེད། དུ་ཤ་ཧ་ལས་པའི་ཕན་ཐོགས་ཡོད་གི། དེ་ལྟ་བུ་ཟིག་རེད། དགོན་པ་དག་གཙང་མ་རིག་གནས་ཡོད་ནི་ཇོ་མོའི་དགོན་པ་ཡིན་ན་རིག་གནས་ཡོད་ནི་སློབ་སྦྱོང་ཡོད་ནི་ཉམས་ལེན་ཡོད་ནི་གཙང་མ་གཙང་རྐྱང་ད་རྩ་བཞི་ཆུང་ལྔ་འུ་ཐག་གི་སྐྱོན་མེད་ནི། རྩ་བའི་བླ་མ་དང་རྡོ་རྗེ་གྲོང་ཁྱེར་དང་འགལ་བ་མ་སོང་ནི་ཟིག་ཐོག་གི་སྡོམ་དམ་ཚིག་ཟིག་གྱོ་ད་ལྟ་དམ་ཚིག་གི་ཁར་སང་དེ་རིང་དུས་མི་ཟིག་ཡོང་ན་ཆོག་གི་མི་ཆོག་གི་ཅང་ཅན་པོ་ཡོང་གི་ཡོད་ནི་མ་རེད། དུས་མི་ཟིག་ཡིན་སོང་ན་མ་འོངས་པ་ན་ཡིན་ན་ཅིག་ཞི་མོ་རིག་གནས་ཅན་ཟིག་ཡིན་ན་ཧ་བོ་ངར་ག་ཁེར་རྐྱང་ང་དེ་གི་བཙུན་མ་ཡི་བཞག་ན་སྐྱིད་ཀྱི་ཚོ་གི་འཚོ་བ་དེ་ཚོ་སྐྱིད་གི་བསམ་པའི་དགོན་པ་དེ་ནང་ཡོང་ས་རེད་མ་གཏོགས་ན་ཨོ་བར་ཚིག་ཆི་ལུགས་འདི་ལུགས་མེད་ནི། དེ་མི་ཟིག་ཡིན་སོང་དུས་སུ་གཅིག་ཡོང་ས་མ་རེད། དེ་ནས་ད་ཇོ་མོ་དགོན་པ་ཕྱི་དང་ཇོ་མོ་ཟེར་གྱི་བོ་ཕྱི་ཐག་གསར་བ་ཟིག་རེད། ད་འདི་ཡང་ཡུན་རིང་མང་ནས་མྱུར་བ་མྱུར་དུ་འཇིག་རྒྱུ་ཡིན་ས་རེད། རེད་ཨ། འོ་དེ་འདྲ་ཟིག་རེད། དེ་ཡིན་དུས་ང་འདི་དེ་གི་ཕམ་པ་འཆབ་ཀྱི་གྱི་སྐུ་བཞག་ན་ནི་ཡང་ཡེ་གི་ཡིན་ཟེར་གྱི་བོ་འདི། འོ་ད་འདིའི་ཐོག་ལ་ཁྱེད་རྣམ་པས་ཕྱག་ལས་བཟང་གནང་ཐུབ་སོང་ན་འོ་ད་ཆི་འདྲ་འདྲའི་བཀའ་དྲིན་ཆེན་པོ་རེད་བསམ་གྱི་བོ་དེ་གི་ངས་དེ་རིང་དུ་ཞུ་འདོད་ཀྱི་བོ་དེ་གི་ཞུ་གི་ཡོད་ནི་རེད་ཟེར་གྱི་དེ་ཡིན། དེ་ནས་དེ་ཡིན་ན་ཡང་དེ་གི། ད་རེས་གང་ནས་ཞུས་པའི་ནང་བཞིན་དུ་རེད། དུ་ཆ་ཚུལ་ཁྲིམས་རྣམ་པར་དག་པ་ཟིག་ཡ་ད་ས་བཞི་ཆུང་ལྔ་ཟིག་ལྡན་སོང་ན་དེ་དེ་གི་བླང་དོར་སྟོན་རྒྱུ་ཐོས་པའི་གོ་སྐབས་བསམ་པའི་གོ་སྐབས་སྒོམ་པའི་གོ་སྐབས་ཚང་མ་ཡོད་ཀྱི་ཟིག་ད་གལ་ཏེ་དེ་གི་ཁིར་གི་སྡོམ་སྒོ་མ་ཐོན་ནི་ཉི་མ་དེ་ཁིར་གི་སྐྱ་ལ་མ་ཧ་ར་ངག་བཞག་ནས་བཟུང་སྟེ་ཇོ་དགོན་དུ་གཙང་མ་ཟིག་ཆགས་འགྲོ་ནི་རེད། དེའི་ཕྱག་དེ་དག་རྣམ་པ་ཚོ་ཡིན་ན་ད་དེ་རིང་འདི་ན་ཆ་ག་ཅང་བཞུགས་མེད་གི། ཁ་སང་འདྲ་ཟེར་ན་མང་བོ་བཞུགས་ཡོད་གི། ངས་ཚང་མ་ཤེས་ནི་རེད། རེད་ཨ། དག་དེའི་ཇོ་མོར་དགོན་པ་དེ་ཆ་ག་གཙང་མ་ཟིག་ད་དེ་ཆ་ཐོས་བསམ་སྒོམ་གསུམ་གི་གོ་སྐབས་ཙི་སྤྲད་ཀྱག་ན་ངོ་མ་གཉིས་ཀ་ཅང་གི་ངི་ཆ་ཧ་ལས་པའི་བཀའ་དྲིན་ཙི་ཆེ་གི་ཟེར་གྱི། ཨ་ད་ངས་དེ་རིང་ཞུ་རྒྱུ་དེ་ཞུ་གི་ཡོད་ནི་རེད། དེ་ཡིན་ན་ཡང་ཡང་འདི་མི་ཡོད་གི། དག་ལ་ལ་གི་དག་དུས་ཚོད་དག་ཐོན་སོང་མ་རེད། འོ་ལགས་སོ། འོ་དེ་གི་ད་དེ་ཡང་འདྲ་མཉམ་གྱི་སྒོ་ནས་རེད་ཨ། དེ་གི་བླ་མའི་སྲུང་མའི་སྡོམ་པ་ཤོར་ན་སྐྱུར་འཇོག་ནི། སྤྲུལ་སྐུའི་ཨ་ཆེ་གི་སྡོམ་པ་ཤོར་སོང་ན་སྐྱུར་འཇོག་ནི། དེ་མ་ཡིན་པ་ཐམས་ཅད་པོ་ཕུད་གི་ཡོད་ནི། དེ་འདྲ་ཟིག་མ་ཡིན་ནི། ཕྱོགས་རིས་མེད་ནི། འདྲ་མཉམ་གྱི་ཐོག་ནས་སུ་ལ་དེ་གི་ཐམ་གི་ཕམ་པ་དང་འདྲ་བའི་ཉེས་བྱས་འབྱུང་བཞག་ན་དེ་དགོན་པའི་ནང་ནས་གནས་དབྱུང་ཡིན། ཕམ་པ་དང་འདྲ་བའི་དེ་གི་ཉེས་བྱས་ཙི་མ་འབྱུང་བ་དེ་ཁྲིད་དུ་དེ་སློབ་སྦྱོང་གི་གོ་སྐབས་ཡག་པ་ཙི་སྤྲད་རྒྱུ་དེ་ད་སྙིང་ཐག་པ་ནས་རེ་བ་ཡིན་ཟེར་རྒྱུ་བོ། ད་དེ་ཡིན་བསམ་ནི་འདྲ་བོ་ཅང་ཡག་པོ་ཙི་ཡོང་མ་ཐེ་དེ། ད་མ་ཐེ་ན་དྲག་གི། རང་གི་བསམ་རྒྱུ་དེ་ཡིན་ཟེར་རྒྱུ་དེ་རེད། དེ་ནས་དོན་ཚན་གསུམ་པ་དེ་དེ་གི་ད་ཁྱེད་རྣམ་པས་མ་འོངས་པ་ན་ད་ལྟ་འདི་ནང་ཡོད་གི་ཡོད་ན་ངས་མི་ཤེས། ད་ཆོས་བརྒྱུད་དྲུག་གི་མི་སྣ་འདི་དཔེར་ན་དེ་གི་ཀུན་སྤྱོད་ཡབ་སྐོར་གི་ཚོགས་འདུ་འདིའི་ནང་ན་ཆོས་བརྒྱུད་དྲུག་གི་མི་སྣ་ཙི་ཡོད་ཀྱག་ན་ད་འདི་ཧ་ལས་པའི་ད་གཟི་བརྗིད་ཅན་ཙི་རེད་ཟེར་རྒྱུ་དེ། ད་མ་འོངས་པ་ན་འདིའི་ཚོགས་ཞུགས་གི་ནང་དུ་ཡང་དགོན་པའི་ལས་ཐོག་པ་ལྷག་པར་དུ་ཡང་སྒྲིག་ཁྲིམས་གཟིགས་ནས་དེ་གི་དགོན་པའི་ལས་ཐོག་པ་དག་གདན་འདྲེན་ཞུ་ཐུབ་སོང་ན། དགོན་པ་རྣམས་ཀྱི་ལས་ཐོག་གི་དེ་གི་སྒྲིག་ཁྲིམས་པ་དེ་གདན་ཞུ་ཐུབ་སོང་ན་དེ་ནས་ཡང་ནུས་པ་དེ་རྒྱ་ཆེན་པོ་ཟིག་ཐོན་ས་རེད་བསམ་རྒྱུ་འདྲ་བོ་དེ་ཡིན། ང་འདྲ་ཟེར་ན་ན་ནིང་ད་ལོ་གཉིས་ཀ་སོང་ནི་རེད། ད་ཡིན་ན་ཡང་ཅིག་ད་དགེ་རྒན་ཟིག་རེད་མ་གཏོགས་དེ་བས་ལས་གནས་ཡོངས་རྫོགས་ད་བརྗེ་ཚར་ནི་རེད། དེ་ཡིན་དུས་ནུས་པ་ཆེན་པོ་ཟིག་ཅིག་ཐོན་ཡོང་རྒྱུ་རེད་ཟེར་ན་ཅང་ཆེན་པོ་ཟིག་ཐོན་ནི་མ་རེད་ནི། མ་འོངས་པ་ན་དེ་མོ་ཟིག་ཡིན་ན་ཧ་ལས་པ་ཡག་ས་རེད་བསམ་རྒྱུ་བོ་དེ་ཡིན། དེ་ནས་མཇུག་མཐར་རྣམ་པ་ཚོའི་སྐུ་ཚེ་བརྟན་མཛད་འཕྲིན་རྒྱས། ཐུགས་བཞེད་གེགས་མེད་དུ་འགྲུབ་པའི་སྨོན་འདུན་གྲངས་མེད་ཞུ་ཟེར་རྒྱུ་དེ་ཡིན། བཀའ་དྲིན་ཆེ།